འོ་ལགས་སོ། ད་ངས་ཁ་སང་སྔན་མ་ཡུ་ཊུབ་གི་ཐོག་ལ་བོད་ཀྱི་དཔེ་ཆ་བཟོ་སྟངས་ཀྱི་ཨིན་ཌི་ཛའིན་ནང་ལ་བོད་ཀྱི་དཔེ་ཆ་བཟོ་སྟངས་ཀྱི་བཞག་ཡིན། དེ་ནས་དྲ་གྲོགས་རྣམ་པ་མང་པོ་ཅིག་གིས་གཟིགས་ཡོད་ས་རེད། དེ་ནས་ཁོང་རྣམ་པས་གསུངས་དུས་དེ་ན་ལ་ད་དེའི་ནང་དེ་ན་ལ་ཡིག་མགོ་བཞག་སྟངས་ཀྱི་ཡང་བསྐྱར་ཅིག་བསྟན་ན་ཡག་པོ་འདུག་གསུངས། དེ་འདྲ་མང་པོ་བྲིས་ག་འདུག་ད་དེ་རིང་ངས་ཡིག་མགོ་བཞག་སྟངས་ཀྱི་བསྟན་གི་ཡིན། ཨོ། ཡིག་མགོ་བཞག་སྟངས་དེ་ལ་སྤྱིར་བཏང་གི་ཐབས་ལམ་ཁ་ཤས་ཅིག་འདུག་དེ་ཡིན་ན་ཐབས་ལམ་ཡག་ཤོས་དེ་ང་རང་གི་ད་ལྟ་ངས་བཟོ་བཞིན་དུ་ཚོར་སོང་། དེ་ནས་དེ་ཅིག་བསྟན་གི་ཡིན། ཁྱེད་རྣམ་པས་ལ་ཐུགས་ཕན་ཡོང་བའི་རེ་བ་ཡོད། ཨོ། ད་ལྟ་ཐོག་མར་བཟོ་བ་བྱེད་པ་ལ་དེ་ནས་མ་དཔེའམ་ཊེམ་པི་ལེཊ་ནང་འགྲོ་དགོས་ལེ་རེད། ཊེམ་པི་ལེཊ་ནང་འགྲོ་ནས་སྒོ་ཕྱེ་ན་དེ་ནས་འདི་ཊེམ་པི་ལེཊ་སྒོ་ཕྱེ་ག་ཟེར་དེ་རེད། ཨོ། ད་འདི་ནང་ནས་དེ་ནས་འདི་དེ་ཡི་གེ་གི་དཔེ་ཆ་ངོ་མ་བླུགས་ས་གི་སྒམ་དེ་རེད་དེ་ལེ་རེད། ད་འདི་སྒམ་འདི་ལ་དེ་ནས་སྟེང་སྒོ་འདི་ན་ལ་ཏིག་ཙ་ཅིག་མར་སྟོང་པ་བཟོ་མར་ཕབ་དགོས་ཀྱི་འདུག་དེ་ལ་འདྲེ་བཟོ་འདི་ནས་རྟགས་ཅིག་བརྒྱབ། དེ་ནས་ཨ་ན་འགྲོ་ཨ་ན་ལ་རྟགས་ཅིག་བརྒྱབ། ད་འདི་ནས་མར་ག་ཚད་ཙ་ཅིག་ཕབ་དགོས་ཟེར་ན་ད་འདི་ཙ་ཅིག་ཕབ་ན་འགྲིག་ས་ཀྱི་རེད་གོ། དེ་འདྲ་བཟོ་རྟགས་ཅིག་བརྒྱབ། དེ་ནས་འདི་དཀར་པོ་དེ་ལ་ཅིག་མནན་ན། དེ་ནས་ཁོ་འདྲེ་བཟོ་སུ་ཁོང་ཆོག་གི་འདུག་ཨོ། ད་འདི་འདྲའི་འདྲ་བོ་ཞིག་བཟོ་བཞག་དེ་འདྲའི་བཟོ་བཞག་ཚར་དུས། དེ་ནས་སྒམ་གྱི་གཞན་དག་ཅིག་གི་ནང་ལ་ཡིག་མགོ་དེ་བླུགས་ནས། ད་ཡིག་མགོ་དེ་ངས་ད་ལྟ་འདི་ན་བཞག་གི་ཡོད། དེ་ནས་ཁྱེད་རྣམ་པ་འདི་འདྲའི་བཟོས་སྔོན་ནས་ནི་གྲ་སྒྲིག་བཟོས་ག་ན་འགྲིག་གི་རེད། འོ་ད་དེ་སྒམ་གཞན་དག་ཅིག་གི་ནང་བླུགས་ནས་འདི་ན་ཁ་ཙེ་ཡང་འདི་དང་ཏག་ཏག་བཟོ་བསྒྲིགས། ཨོ་འདྲེ་བཟོ་བསྒྲིགས་ནས། ཨོ་ད་འདི་ད་ལྟ་ཡར་རྫི་ཅན་ལྟོ་དེ་འདུག་སྒམ་ཁོ་རང་མར་དེད་བཞག་ན་འགྲིག་ས་རེད། དེ་མིན་ན་དེ་ནས་འདི་འདྲ་བཟོ་ཡིན། འདི་ནག་པོ་བཟོ། ང་ཚོ་འདི་ན་ལ་དེ་ཡོད་ཨ། འདིར་ད་ལྟ་གཅིག་ཡར་མཐོ་དེ་འདུག་ད་ཕལ་ཆེར་ཡིན་ས་ར། ཨོ་ད་ལྟ་རེད་སོང་། དེ་མར་མེད་པ་བཟོས་ག་ན་ཁོ་ཏག་ཏག་ཐིག་གི་སྟེང་སླེབས་གི་འདུག་ཨོ་ད་འདི་འདྲ་བཟོ་ཐིག་གི་སྟེང་བཟོ་ཚར་དུས། དེ་ནས་ད་འོག་ནས་མར་ལ་ཤོག་གྲངས་ག་ཚད་བཟོས་ན། ཨོ་ཚང་མ་གི་ནང་ལ་དེ་ནས་འདི་འདྲ་བཟོ་སླེབས་ཚར་ལེ་རེད། ད་དཔེར་ན་ཡི་གེ་ཅིག་བླུགས་ན་འདྲ་བཟོ་ཡི་གེ་བླུགས་ཚར་དུས། མགོ་ནས་འདྲ་བཟོ་སླེབས་གི་འདུག་ཨ། ཨོ་ད་ཡི་གེ་དེ་རྗེས་སུ་ད་རུང་ཡི་གེ་དེ་མ་ཆད་གི་འདུག་ཨ། ཡིག་མགོ་དེ་གི་མཐོ་ཆེ་ན། དེ་ནས་ཨུ་སུ་ད་ལྟ་ཨུ་སུ་ཡིན་འདི། ཨང་གྲངས་ཡོད་ས་དེ་ནས་མར་ལ་འདྲ་བཟོ་ཕབ་ན་འགྲིག་གི་རེད། འདྲ་བཟོ་མར་ཕབ་ན་འགྲིག་གི་རེད། ཨོ་དེ་མིན་ན་དེ་ནས་སྒམ་ཁོ་རང་ཁྲིགས་སེ་མར་འདྲ་བཟོ་མར་ཅིག་དེད་ག་ན་འགྲིག་གི་འདུག་ད་དེ་གཉིས་སོ་སོ་གི་གང་བདེ་བདེ་བཟོས་ཟིན་འདྲ་ཞིག་རེད། ཁྱད་པར་ཞེ་དྲག་འགྲོ་གི་མ་རེད། ཨོ་ད་འདི་འདྲ་བཟོ་བཟོ་ཚར་དུས་དེ་ནས་འོག་ལ་ད་དཔེ་ཆ་ནང་མི་མུ་མཐུད་ཡོད། དེ་ནས་ཡིག་མགོ་དེ་ད་ཁོ་རང་རང་དགར་གི་མི་སྣ་སླེབས་འོང་ཅི་ཤེས་དེ་འདྲ་ཞིག་རེད་དོ་ལེ་རེད། ཨོ་ད་དེ་དེ་ནས་ཐུགས་ཕན་གསོས་ཀྱི་གི་རེ་བ་ཡོད། ད་དེ་རེད་ཡིག་མགོ་བཞག་སྟངས་དེ། ལགས་སོ།